ཁོ་ཚོ་གིས་ལས་ཀ་བྱེད་མཁན་བྱེད་བཅུག་གི་ཡོད་མ་རེད་ད། གྲོས་ཚོགས་ནས་ཚོགས་ཆུང་བཙུགས་ཚར་རེད། ཚོགས་ཆུང་གིས་སྙན་ཐོ་བཏོན་དགོས་ཀྱི་ཡོད་རེད། དེ་འདྲའི་ལས་ཀ་བྱེད་དགོས་ཀྱི་རེད། འདིའི་སྙན་ཐོ་འདི་མ་སླེབས་གོང་ལ་ཁོ་ཚོ་གིས་རྙོག་དྲ་བསླང་དགོས་ཀྱི་ཡོད་རེད། ད་གྲོས་ཚོགས་ཚོགས་མ་བཅུག་ནས་གྲོས་ཚོགས་གཏོར་དགོས་ཀྱི་ཡོད་རེད། འདས་པའི་གི་ད་ལྟའི་གི་ཁྲིམས་ཞིབ་པ་གི་གནད་དོན་རྙོག་དྲ་བཟོ་མཁན་དེ་ཁོ་རང་ཚོ་རང་གིས་གྲོས་ཚོགས་གཏོར་ར་བ། གྲོས་ཚོགས་ཚོགས་བཅུག་ཡོད་མ་རེད་བ། འདི་མི་མང་ལ་འགྲེལ་བཤད་རྒྱག་གི་ཡོད་མ་རེད། ཁོ་རང་ཚོ་འདོད་པ་མེད་དུས་གང་གྲོས་ཚོགས་ཚོགས་བཅུག་གི་ཡོད་མ་རེད། ཁོ་རང་ཚོ་དགོས་ཡས་ཅིག་སྒྲུབ་དགོས་ཀྱི་འདུག་གྲོས་ཚོགས་ཚོགས་དགོས་རེད་བཤད་ཀྱི་ཡོད་རེད། རེད་བ། སྤྱི་འཐུས་ལ་དབང་ཆ་ཡོད་མ་རེད། རྡོག་རྡོག་བཤད་ན་ཁ་ནས་ག་རེ་བཤད་ཀྱི་ཡོད་རེད། ཁྲིམས་དང་སྒྲིག་གཞི། རྒྱལ་བ་རིན་པོ་ཆེ་གི་སྒྲིག་འཛུགས་འདི་སྲུང་སྐྱོབ་བྱེད་དགོས་ཀྱི་ལབ་བཤད་ཀྱི་ཡོད་རེད་དེ། དོན་ལ་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་སྒྲིག་འཛུགས་ཀྱི་གཙོ་བོ་དེ་སྤྱི་འཐུས་གྲོས་ཚོགས་ཆགས་ཡོད། སྤྱི་འཐུས་གྲོས་ཚོགས་ཀྱི་དབང་ཆ་ཁོང་ཚོ་འཕྲོག་གི་ཡོད་རེད་ད། དབང་ཆ་སྤྲད་ཀྱི་ཡོད་མ་རེད། འདས་པའི་གི་གནས་དབྱུང་བཏང་བཞག་རྒྱུ་ཁྲིམས་ཞིབ་པ་འདི་ཚོ་ལ་ཁོ་ཚོ་གིས་རྒྱབ་སྐྱོར་བྱེད་ཅིག་ཡར་རང་འཇགས་སླེབས་བཅུག་ཡོད་རེད་ད། ཁྲིམས་འགལ་བྱས་ནས་སླེབས་ཀྱི་ཡོད་ན་ཁོ་ཚོ་ངོ་རྒོལ་རྒྱག་གི་མི་འདུག་རྒྱག་དགོས་ས་ལ། ཁྲིམས་གཏོར་ནས་ལས་ཀ་བྱེད་མཁན་འདི་ཚོ་ངོ་རྒོལ་རྒྱག་གི་ཡོད་མ་རེད་ད། ཁྲིམས་སྲུང་སྐྱོབ་བྱེད་མཁན་གྱི་དངོས་གནས་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་ལ་ཁོ་ཚོ་ངོ་རྒོལ་བྱེད་ཀྱི་ཡོད་རེད་ད། འདིར་ད་ཁོ་ཚོ་ཆོས་དུག་བརྩི་གི་ཡོད་རེད། འདི་ཡིན་དུས་གང་ཁོ་ཚོ་གི་ཆོས་ལ་དད་པ་ཡོད་རེད། དད་པ་ཡོད་མ་རེད། དད་པ་ཡོད་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན། ད་ལྟ་ཡོད་བཞག་པའི་ཆོས་བརྒྱུད་སྤྱི་འཐུས་དེ་ད་ག་པ་མ་རེད་བ། མཁན་པོ་སློབ་དཔོན་དེ་ཚོ་རེད། མཁན་པོ་སློབ་དཔོན་མ་ཚད་པའི། གྲྭ་པ་དཀྱུས་མ་ཅིག་ཡིན་པ་ཡིན་ནའི་སོ་སོ་གི་མི་ཚེ་གཅིག་ནང་ལ་སྡོམ་པ་ཅིག་སྲུང་ཐུབ་པ་ནི་འདི་གི་སངས་རྒྱས་བསྟན་པ་ལ་ག་ཚོད་ཕན་གྱི་ཡོད་རེད། ཉམས་ལེན་གྱི་ཐོག་ནས། སོ་སོ་གི་ཁྲིམས་སྲུང་མཁན་གཅིག་པུ་གི་ཉམས་ལེན་གྱི་ཐོག་ནས་ད། ཡིན་ནའི་ཁོ་ཚོ་གི་རེད་བ། ཁྲིམས་སྲུང་བ་མ་ཚད་ཁོ་ཚོ་གི་ནང་སངས་རྒྱས་བསྟན་པ་གི་གནས་ཚད་ག་ཚོད་སླེབས་ཡོད་རེད་ད། འདི་འདྲས་ཀྱི་གནས་ཚད་ཡོད་པའི་གི་ཨ་ནི་མཁན་པོ་སློབ་དཔོན་དགེ་བའི་བཤེས་གཉེན་འདི་ཚོ་ལ་ཁོ་ཚོ་གི་ངོ་རྒོལ་བྱེད་ཀྱི་ཡོད་རེད་ད། འདི་ང་རང་ཚོ་མང་ཚོགས་ཀྱིས་མཁྱེན་དགོས་པའི་དཔེ་གལ་ཆེན་པོ་རེད། འདི་ཡིན་དུས་ཙམ་པ་ལ་ད་མང་ཚོགས་ཚོ་མགོ་འཁོར་ཡ་མི་འདུག་ད་ལྟ་ཁོ་ཚོ་གི་ལས་འགུལ་སྤེལ་ནས་འགྲོ་བསྡད་དེ་རྒྱ་མིས་མགྲིན་ཚབ་བྱེད་ཀྱི་ཡོད་རེད། དམར་ཤོག་གི་ལམ་སྟོན་འོག་ལ་འགྲོ་གི་ཡོད་རེད། དམར་ཤོག་གི་ལམ་སྟོན་འགྲོ་དགོས་དེ་ཆོས་དུག་བརྩི་རོ། རྫུན་མ་དེ་བདེན་པ་བཟོས། གཞི་རྩ་དེ་རེད། འདིའི་གཞི་རྩ་བཞག་པའི་ཐོག་ནས་མང་ཚོགས་མགོ་སྐོར་བཏང་གི་ཡོད་རེད་ད། མང་ཚོགས་ལ་འགྲེལ་བཤད་ལོག་པ་བརྒྱབ་ནས། འདི་ཡིན་དུས་ཙམ་པ་ད་མང་ཚོགས་ཡིན་པ་ཡིན་ནའི་གཉིད་སད་དུས་ཚོད་རེད། ཁོ་ཚོ་གི་སྐད་ཆ་སྙན་པོ་འདྲ་མ་འདྲ་བཤད་བྱས། ད་ཁ་ནས་བཤད་ཀྱི་ཡོད་རེད། འདས་པའི་ཁོ་ཚོ་གི་བཙན་བྱོལ་སྒྲིག་འཛུགས་ལ་ངོ་རྒོལ་རྒྱག་ཡོད་རེད། ག་རེ་བཤད་ཡོད་རེད། ཁོ་ཚོ་གི་ངོ་རྒོལ་རྒྱག་ཡོད་ག་ལ། རེད་བ། བོད་གཞུང་ལ་ངོ་རྒོལ་མེད་ཟེར་གྱི་ཡོད། བཀའ་ཤག་ལ་ངོ་རྒོལ་ཡིན་ཟེར་གྱི་ཡོད་རེད། རྒྱལ་བ་རིན་པོ་ཆེས་བཀའ་སློབ་ག་རེ་ཕེབས་ཀྱི་ཡོད་རེད། ངའི་བཀའ་ཤག་ག་བ་ཡོད་ཡོད་ན་ངའི་གཞུང་དེ་བསྡད་ཡོད་ཟེར་གྱི་ཡོད་རེད། རེད་བ། འདི་ཡིན་དུས་གང་ལ་རྒྱལ་བ་རིན་པོ་ཆེས་ག་རེ་གསུང་གི་འདུག་བོད་གཞུང་ལས་དེ་བཀའ་ཤག་ག་བ་ཡོད་ཡོད་འདི་བོད་གཞུང་དེ་ངའི་གཞུང་ཡིན་ཟེར་གྱི་ཡོད་རེད་བ། ཡིན་ནའི་ཁོ་ཚོ་གི་ངོ་རྒོལ་རྒྱག་དུས་ག་རེ་བཤད་ཀྱི་ཡོད་རེད། བོད་གཞུང་ལ་ངོ་རྒོལ་མེད། བཀའ་ཤག་ལ་ངོ་རྒོལ་ཡིན་ཟེར། རྡོག་རྡོག་ཁོ་ཚོ་གི་རྒྱལ་བ་རིན་པོ་ཆེ་གི་སྒྲིག་འཛུགས་ལ་ངོ་རྒོལ་བརྒྱབ་ཚར་རེད་འདས་པས། རེད་བ། བཀའ་ཤག་ལ་ངོ་རྒོལ་བརྒྱབ་ཚར་རེད། ད་ད་ལྟ་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་གི་དམངས་གཙོ་ཀ་བ་གཉིས་པ་ཁྲིམས་བཟོ་ལྷན་ཁང་ད་ངོ་རྒོལ་རྒྱག་ག་འགྲོ་དགོས་རེད་བསམ་ཤེས་ཀྱི་ཡོད་རེད། ད་གཉིས་པ་ང་རང་ཚོ་མཁྱེན་དགོས་འདིར་ད། གཉིས་པ་བོད་གཞུང་ངོ་རྒོལ་རྒྱག་གི་ཡོད་རེད་ད། ཁོ་ཚོ་གི་སྒྲིག་འཛུགས་ལ། ད་ལྟའི་གི་སྤྱི་ཟླ་9་པ་ནང་ལ་ཁོ་ཚོ་ངོ་རྒོལ་རྒྱག་ག་འགྲོ་གི་ཡིན་ལབ་དེ། གཞུང་ལ་ངོ་རྒོལ་རྒྱག་གི་ཡོད་རེད་ད། འདི་མཁྱེན་པ་བྱོས་ཤོག་མང་ཚོགས་ཚོ་མགོ་མ་འཁོར་རོགས་བྱེད། འདིའི་ལས་འགུལ་ལ་མཉམ་ཞུགས་བྱེད་དགོས་འདུག་དང་མི་འདུག་བསམ་བློ་ཡག་པོ་བཏང་རོགས་བྱེད། རེད་བ། དྲང་པོ་བཤད་ངོ་རྒོལ་ང་ཚོ་ཡི་རྒྱབ་ཤིང་རྒྱུ་དང་། ང་ཚོ་ཡི་མི་རེད་བ། ང་ཚོ་གི་ད་ལྟའི་གི་འདེམས་ཐོན་སྲིད་སྐྱོང་ཁྲིམས་མཐུན་གྱི་སྲིད་སྐྱོང་བརྩི་གི་མེད། ཡིན་ནའི་ངོ་རྒོལ་རྒྱག་གི་མེད། ངོ་རྒོལ་རྒྱག་མེད་ད་ལྟ་བར་དུ། ཡིན་ནའི་ང་ཚོ་གི་ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ང་རང་ཚོ་ག་རེ་ཡིན་པ་ཡིན་ནའི་ཅིག་རྒྱལ་བ་རིན་པོ་ཆེ་ཐུགས་མ་ཕམ་མེད་དང་འདི་འདྲས་ལ་དགོངས་པ་བཞེས་དགོས་ཀྱི་རེད་བསམ་བྱས་བསམ་བློ་བཏང་བསྡད་དེ་ཡིན་རོ། ངོ་རྒོལ་རྒྱག་མེད། ངོ་རྒོལ་རྒྱག་མ་ཤེས་པ་དང་རྒྱག་མ་ཐུབ་པ་འདི་འདྲ་གང་ཡང་མེད་ད། ཡིན་པ་ཡིན་ནའི་ང་ཚོ་སྤྱི་ཚོགས་ལ་རོ། གི་འདེམས་ཐོན་སྲིད་སྐྱོང་ལོ་5་རེད། དེ་ནས་འགྲོ་བཞག་གི་རེད། རྩ་བ་ནས་རེད། ལོ་5་དེ་བཟོ་པ་གོམ་ཧེ་ན་མ་འགྲིག་པ་ཡོད་མ་རེད། ཡིན་པ་ཡིན་ནའི་མ་འགྲིག་པ་ལ་མ་འགྲིག་པ་འདུག་ལབ་ནས་བཤད་ཡས་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཐུན་པ་རེད། རྒྱལ་བ་རིན་པོ་ཆེ་རྟག་པར་གསུང་གི་ཡོད་བ། ཞེ་སའི་ཁྱིའི་ཁྱི་ན་འཛུམ་ཤིག་ཤིག་ལྷ་ཁང་མེད་ཚེ་འཛུམ་ཤིག་ལབ་ནས་དེ་ནས་ཏག་ཏག་བསྡད་ཀྱི་མ་རེད། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་མགོ་ལ་བསྡད་མཁན་ཚོ་གིས་ལས་ཀ་ཀྱག་ཀྱོག་བྱེད་ཡོང་མིག་གིས་མཐོང་དུས་ར། སོ་སོ་ཡིན་ནའི་ཁ་བཙུམ་ཐུབ་མེད། མིག་བཙུམ་བསྡད་ཐུབ་ས་མ་རེད། ད་ལྟའི་སྤྱི་ཚོགས་དྲ་རྒྱ་ནང་ལ་གནས་སྟངས་འདི་འདྲ་མཐོང་གི་འདུག་ག་ལ་མིག་བཙུམ་བསྡད་ཐུབ་ཀྱི་མི་འདུག་ཁ་བཙུམ་བསྡད་ཐུབ་ས་མ་རེད། འདི་བཞིན་དུས་ནས་ཤེས་ཀྱི་ཡོད། འདི་ཡིན་དུས་ང་རང་ཚོ་མང་ཚོགས་ཚོ་གིས་དངོས་གནས་ཏིས་ཤིག་བསམ་བློ་བཏང་། འགྲེལ་བཤད་ལོག་པ་རྒྱག་གིན་ཡོད་ན་འདི་ཚོ་ལ་དགོངས་པ་ཡག་པོ་བཞེས་ནས་རོ། འདི་བྱེད་དགོས་དཔེ་གལ་ཆེན་པོ། ད་ལྟའི་གི་ཁོང་ཚོ་བྱེད་དེ་ཚང་མ་ཁྲིམས་མཐུན་གྱི་ལས་ཀ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ཁོང་ཚོ་གིས་མགོ་སྐོར་བཏང་ནས། རྫུན་མ་རྒྱག་བྱས་ན་བདེན་པ་འགྲུབ་ཀྱི་རེད་ལབ་ཡས་འདི་གི་འགྲེལ་བཤད་ཀྱི་འོག་ལ་ད་མི་མང་རྨོངས་བསྡད་ཡོད་ཅེས་ར། འདི་ཚོ་རིགས་འདི་ལ་ ཨ་ནི་མགོ་སྐོར་བཏང་བྱས་མདུན་ལ་ཐོན་གྱི་ཡོད་རེད། ད་དཔེར་ན་ཆ་བཞག་ན་ཁ་སང་ལ་དྭགས་ལ་མི་གཅིག་ཐོན་ནས་སྐད་ཆ་བཤད་ཀྱི་འདུག་སྙིང་རྗེ། ཁོ་རང་ལ་ང་ཁག་ཁུར་ཅིག་ཞུ་ཡ་མེད་ད། ཁོ་རང་གི་གནས་ཚད་ཡོད་མ་རེད། དྲང་པོ་བཤད་ན་སོ་སོ་གི་དཔྱད་པ་བྱེད་ཀྱི་གནས་ཚད་ཡོད་མ་རེད། མི་གིས་བཤད་བཞག་རྒྱུ་ཅིག་ཨམ་ཅོག་བླུགས་བྱས་འདི་ཚོར་བ་འདི་སྒང་ལ་ཁོ་སྤྱི་འཐུས་ལ་སྐད་ཆ་འདི་བཤད་ཀྱི་ཡོད་རེད་བ། སྤྱི་འཐུས་ལ་སྐད་ཆ་ག་རེ་བཤད་ཀྱི་འདུག་ད་ཁུངས་ལུང་རྒྱུ་མཚན་འདུག་གཟིགས་དང་རེད་བ། ལབ་ཀྱི་འདུག་བ། བཀའ་བློན་བསྐོ་བཅུག་ཡོད་མ་རེད། ཆོས་བརྒྱུད་སྤྱི་འཐུས་འདི་ཚོ་གིས། བཀའ་བློན་བསྐོ་མ་བཅུག་པ་ཆོས་བརྒྱུད་སྤྱི་འཐུས་མ་རེད་བ། བཀའ་བློན་མིང་སྤྱི་འཐུས་ཚོགས་གཙོ་རང་གིས་བཏོན་ཤོག་གསུངས་སོང་བ། འདེམས་ཐོན་སྲིད་སྐྱོང་ལ། དངོས་གྲུབ་རྡོ་རྗེ་འདི་བཀའ་བློན་མིང་འདོན་བྱེད་དུས་ཙམ་པ་ལ་སྤྱི་འཐུས་རྣམ་པ་ཚོ་ཕྱི་ལོགས་ཕེབས་པ་རེད། འགྲིག་གི་ཡོད་རེད། དངོས་གྲུབ་རྡོ་རྗེ་གི་ལས་ཀ་བྱས་ཡོད་རེད། དེ་སྔ་གྲོས་ཚོགས་འཕར་མ་ཚོགས་མ་གྲོས་ཚོགས་ཚོགས་བཅུག་ཡོད་མ་རེད་བ། གྲོས་ཚོགས་ཚོགས་མ་བཅུག་མཁན་གང་ཟག་ཅིག་བཀའ་བློན་ལ་བསྐོས་ན་འགྲིག་གི་རེད་མ་རེད་ལབ་འདི་ང་རང་ཚོ་བསམ་བློ་བཏང་ད་ཡ། སྒྲིག་འཛུགས་གཏོར་མཁན་མི་ཅིག་བཀའ་བློན་ནང་ལ་བཞག་ན་འགྲིག་གི་རེད་མ་རེད། འདི་འགྲིག་གི་མ་རེད་བ། འདི་ཁོ་ཚོ་གིས་ཡག་པོ་བྱེད་དོ། འདི་མིང་འདོན་པ་ཡིན་ན་ཁོ་ཚོ་ཐོན་མ་རེད། ཡིན་པ་ཡིན་ན་འདི་ཐོན་ཚར་རྗེས་ལ་སྤྱི་འཐུས་ཚོགས་གཙོ་ག་རེ་གསུངས་པ་རེད། ཡ་འདི་བཞག་ཞོག་དངོས་གྲུབ་རྡོ་རྗེ་གི་རྩིས་གཞི་བཞག་ཞོག་གཞན་པ་བཀའ་བློན་རྣམ་པ་ཚོ་མིང་འདོན་གནང་རོགས། མུ་མཐུད་གནང་ན་ཨ་ནི་ང་ཚོས་གྲོས་ཚོགས་འགྲོ་ཐུབ་ཀྱི་རེད་གསུངས་རོགས། འདེམས་ཐོན་སྲིད་སྐྱོང་ག་རེ་གསུངས་སོང་། ཨ་ནི་གཞན་པ་སྤྱི་འཐུས་མིང་འདི་ཚོ་ད་ལྟ་གནས་སྐབས་བཏོན་གྱི་མེད་གསུངས་རྗེས། ཁོ་རང་གིས་བཏོན་མེད་རེད་མ་གཏོགས་བཏོན་པ་ཡིན་ན་འདི་ཉིན་མོ་ནི་བཀའ་བློན་གཞན་པ་སླེབས་ཚར་ཡོད་རེད། ཡིན་ནའི་སུས་བཏོན་ཡོད་མ་རེད། སྤེན་པ་ཚེ་རིང་ཁོ་རང་གིས་བཏོན་ཡོད་མ་རེད་བ། ག་རེ་ཡིན་ན་རྟེན་འབྲེལ་ཡིན་ན་ཅིག་ཆོག་གི་འདུག་ཟེར་ནས་ཁོ་རྟེན་འབྲེལ་ཞེ་པོ་བརྩི་གི་ཡོད་ན་ཁོ་ངན་པ་དགུ་འཛོམས་དང་བཟང་པོ་བཅུ་ངན་པ་དགུ་འཛོམས་དེ་འདྲས་ལ་ཁོ་དམ་བཅའ་ཕུལ་ཡས་དང་དེ་འདྲས་བྱེད་དགོས་མི་འདུག་བ། ལས་ཀ་མང་པོ་ཅིག་ཁོ་གི་དུས་ཚོད་སྡུག་ཅག་དེ་འདྲ་ལ་བྱེད་ཡོད་རེད་བ། དེ་དུས། གནས་སྟངས་འདི་རེད། ད་འདི་ཚོ་ག་རེ་ཁོ་རང་ཚོ་ཤེས་ཀྱི་ཡོད་མ་རེད། མགོ་ཚོས་ཀྱི་ཡོད་མ་རེད། སྲིད་སྐྱོང་ཁོ་རང་ལ་བཀའ་བློན་བསྐོ་ཡས་ཀྱི་མིང་བཏོན་ཤོག་དང་སྤྱི་འཐུས་ཚོགས་གཙོ་གི་གྲོས་ཚོགས་ནང་ལོགས་གསུང་དུས་བཏོན་ཡོད་མ་རེད། འདི་ཤེས་ཀྱི་ཡོད་མ་རེད། ད་ཆོས་བརྒྱུད་སྤྱི་འཐུས་བཀག་ཟེར་ཟེར་ཡོད། བཀའ་བློན་བསྐོ་ཡ། བཀའ་བློན་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཤེས་ཀྱི་ཡོད། ད་བཀའ་བློན་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ན་ངོ་རྒོལ་བྱེད་ས་དེ་སུ་རེད། འདེམས་ཐོན་སྲིད་སྐྱོང་རེད། མིང་བཏོན་ཡའི་དུས་ཚོད་ལ་མིང་གང་ཅིག་བཏོན་མེད། འདི་རེད་བ། ད་ངོ་རྒོལ་རྒྱག་ས་ནོར་གི་འདུག་བ། མགོ་མ་ཚོས་ནས། གྲོས་ཚོགས་ཀྱི་ཚོགས་གཙོ་གིས་བཀའ་བློན་མིང་བཏོན་ཤོག་ལབ་ན་ལབ་དུས་ཙམ་པ་ལ་མ་བཏོན་མཁན་དེ་འདེམས་ཐོན་སྲིད་སྐྱོང་རེད་ད། ངོ་རྒོལ་རྒྱག་ཡ་ན་ཆོས་བརྒྱུད་སྤྱི་འཐུས་ལ་མ་རེད་ད། རྗེས་མ་ལ་དྭགས་ལ་འདེམས་ཐོན་སྲིད་སྐྱོང་ཕེབས་པའི་སྐབས་ལ་འདེམས་ཐོན་སྲིད་སྐྱོང་ལ་ངོ་རྒོལ་བྱེད་རོགས་བྱེད། ཁྱེད་རང་གིས་བཀའ་བློན་བསྐོས་མི་འདུག་བསྐོས་ཤོག་ལབ་དུས། ཧོ། བཀའ་བློན་མི་ཞིག་བོད་སྤྱི་པའི་རྩ་དོན་ལས་དངོས་གྲུབ་རྡོ་རྗེ་གལ་ཆེ་བ་བརྩིས་འདུག་འདི་མཐའ་གཅིག་ཏུ་ནོར་བ་རེད་ཟེར་ནས་འོ་འདི་ལམ་སྟོན་བྱེད་དགོས། གནད་དོན་གཅིག་འདི་རེད། ད་གནད་དོན་གཉིས་པ་དེ་ཁ་སང་ཡུ་རོབ་ལ་སྐྱེ་དམན་ཅིག་ལབ་ཀྱི་འདུག་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་གོ་བོ་ཕན་བདེ་གིས་དབུ་མའི་ལམ་ལ་ངོ་རྒོལ་བྱེད་ཀྱི་འདུག་རྒྱལ་བ་རིན་པོ་ཆེ་དབུ་མའི་ལམ་ལ། ཤེས་སོང་ཨ། སྐྱེ་དམན་དེ་གིས། རྒྱལ་བ་རིན་པོ་ཆེ་ལ་ག་ཅིག་ནས་མཚན་སྨད་ཞུ་གི་ཡོད་ཟེར་ཤེས་ཀྱི་དང་། གོ་བོ་ཕན་བདེ་གིས་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་སྲིད་བྱུས་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་གསུངས་སོང་མ་གཏོགས་གྲོས་ཚོགས་ནང་ལོགས་ལ་ངོ་རྒོལ་ཡོད་རྩ་བ་ཉིད་ནས་གསུངས་ཡོད་མ་རེད་ད། སྐད་ཆ་དེ་ཚོ་ཡག་པོ་ཉན་དགོས་རེད། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད། ཡིན་པ་ཡིན་ནའི། དབུ་མའི་ལམ་ཁ་ལ་འཁྱེར་བྱས་བཙུགས་བཞག་པའི་གི་སྒྲིག་འཛུགས་གཞན་པ་འདུག་བ། ད་ལྟ་འདུག་བ། དབུ་མའི་ལམ་གྱི་ལས་འགུལ་ཁང་ལ་རྡ་རམ་ས་ལ་ལ་བཙུགས་འདུག་བ། ད་ཧྥ་རན་སི་ལ་བཙུགས་ཡོད་རེད། ད་ལྟ་ཁ་སང་ཉེ་ཆར་རང་ཁེ་ན་ཌ་ལ་བཙུགས་སོང་བ། ནིའུ་ཡོག་ལ་བཙུགས་ཡོད་རེད།